ཆོས་རྒྱལ་སྲོང་བཙན་སྒམ་པོས་ཨེ་ནི་རྒྱ་ནག་གོང་མ་ཐང་གི་ཨེ་ནི་བྲན་མོ་ད་ཆང་ས་བསྐྱོན་བྱས། ཨེ་ནི་ལྷ་སའི་ཇོ་བོ་དེ་གོང་མ་ཐང་གི་ཨེ་ནི་ད་སྲས་མོ་ཡ་སྲོང་བཙན་སྒམ་པོའི་བཙུན་མོ་ལ་ཡ་ག་སོ་རེད་ད་ག་སོ་རེད་ཕ་གི་སུ་དུས་མཛད་ནས་ཨེ་ནི་ལྷ་སའི་ཇོ་བོ་དེ་གནང་འདུག་ག། ལྷ་སའི་ཇོ་བོ་དེ་རྡོ་རྗེ་གདན་གྱི་ཡི་གེ་ཐོག་ས་སྒང་དེ་བཞུགས་ཁྲི་སྟོང་པ་ཞིག་འདུག། དེ་ལྷ་སའི་ཇོ་བོ་དང་པོ་འདི་ནས་ཕེབས་པ་རེད་ས། དེ་ནས་རྒྱ་ནག་ལ་མར་ཕེབས། གོང་མ་ཐང་གི་ཁ་ཐུག་ལ། མི་དགེ་ཐང་གི་གོང་མའི་རྒྱལ་ས་དེ་རྒྱ་ནག་ཤིས་ངན་ཟེར་དེ་རེད། སྔ་མོ་ང་54ལོ་ལ་ཡ། 54ཡིན་ན་65ཡིན་ན་65ལོ་ལ་ཡིན་འདྲ། ང་པེ་ཅིང་ནས་ཡར་ལོག་ཡོང་དུས་ཙ་ནས་ཤིས་ངན་ལ་ཡ་ང་དེ་དུས་སླེབས་པ་རེད། འོ་དེ་ཤིས་ངན་ནང་ཤིས་ངན་ཐང་གི་རྒྱལ་ས་ཤིས་ངན་གྱི་ནང་ལ་ཡ། ནང་པའི་ལྷ་ཁང་ཞིག་འདུག་ག། ནང་པའི་ལྷ་ཁང་གི་ནང་ལོགས་དེ་བཞུགས་ཁྲི་སྟོང་པ་ཞིག་འདུག། ལྷ་སའི་ཇོ་བོ་འདི་ནས་ལྷ་ས་ཡར་གདན་འདྲེན་ཞུས་པ་རེད་ཟེར་འདུག། ཟེར་ལྷ་སའི་ཇོ་བོ་སྔ་མོ་རྡོ་རྗེ་གདན་ལ་བཞུགས། དེ་ནས་ཡང་རྒྱ་ནག་ཤིས་ངན་ལ་ཏོག་ཙམ་བཞུགས། དེ་ནས་ལྷ་ས་ཡར་ཕེབས། ཨ་ནི་ལྷ་ས་རིག་གནས་གསར་བརྗེ་ཁ་ཐུག་ལ་ཡ་རྒྱ་མིས་མདུང་བཙུགས་ཡིན་ན་ཅིག་བྱེད་དོ་ལྟོ་ཞིག་ལ་ཀོང་ཀོང་ཞིག་བཟོས་ཡོད་རེད། ལྷ་ས་ཡར་ཕེབས་བྱས་བཞུགས་ཏེ་མི་བོད་པ་ཚོས་ད་དཔེ་ལོ་སྟོང་ཕྲག་རིང་ལ་ཞེ་པོ་ཅིག་དད་འདུན་བྱས་བྱས། ཞེ་པོ་ཅིག་ད་རྩ་ཆེན་པོ་བརྩི་གི་ཡོད་རེད། རིག་གནས་གསར་བརྗེ་ཁ་ཐུག་ལ་ལྷ་སའི་ཇོ་བོའི་ཉལ་ཐག་ཅིག་བཟོས་ཤག།